སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་ཕྱི་ལོ་1953ཆུང་དུས་དགུང་ལོ་10རུ་ཕེབས་པའི་དུས་བོད་ཀྱི་གདན་ས་ཆེན་པོ་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་དུ་ཆོས་ཞུགས་མཛད་འདུག་ལ། འདུལ་བའི་མཁན་པོ་ངག་དབང་ཉི་མ་དགེ་བའི་བཤེས་གཉེན་དུ་བསྟེན་པ་མ་ཟད། དགའ་ལྡན་ཁྲི་པ་མི་ཉག་བློ་བཟང་ཡེ་ཤེས་དབང་ལྡན་གྱི་དྲུང་ནས་ཚིག་སྔ་མ་དགེ་ཚུལ་གྱི་སྡོམ་པ་བཞེས་ཡོད་འདུག། ཕྱི་ལོ་1966ལོར་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེའི་དྲུང་ནས་བསྙེན་པར་རྫོགས་པ་དང་། བཀྲ་ཤིས་ལྷུན་པོ་དཀའ་ཆེན་བློ་བཟང་བཟོད་པ་མཆོག་ཡོངས་འཛིན་དུ་བསྟེན་ནས་རིག་གནས་དང་དཀྱིལ་འཁོར་གྱི་ཐིག་རྗེ་ཡབ་སྲས་དང་པཎ་ཆེན་སྐུ་ཕྲེང་གི་གསུང་འབུམ་སོགས་ལྗགས་ལུང་། གཞུང་ཆེན་ཁག་གི་སློབ་ཁྲིད་དང་། གཞན་ཡང་གསང་བདེ་འཇིགས་གསུམ་སོགས་རྒྱུད་སྡེ་བཞི་ཡི་དབང་ལུང་མང་པོ་ཞུས་གནང་འདུག། ཡང་རིན་པོ་ཆེ་མཆོག་གི་མཛད་འཕྲིན་ལ་བརྟེན་ནས་ད་ལྟའི་ལ་དྭགས་ནང་གང་ཅིའི་ཐད་ནས་ཕྱོགས་འདྲ་མིན་གྱི་ཐོབ་ཐང་མང་པོ་ཞིག་ཡོད་པར་སྐུ་ལས་བསྐྱོན་ཡོད་པ་རེད་འདུག། ཡང་རིན་པོ་ཆེ་མཆོག་གིས་ལ་དྭགས་ལ་གཙོ་གཞུང་མངའ་སྡེ་ཡི་མིང་ཐོབ་རྒྱུའི་ཐད་སྐུ་ངལ་ཚད་མེད་བསྐྱོན་ཡོད་འདུག་ལ། ལ་དྭགས་ནང་ཚོགས་དང་དགོན་ཚོགས་གཉིས་ཀྱི་དབུ་སྐྱོང་། ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་འཐུས་མི། ཡང་རིན་པོ་ཆེ་མཆོག་ལ་དྭགས་ནས་རྒྱ་གར་དབུས་གཞུང་གི་གྲོས་ཚོགས་གོང་མའི་འཐུས་མི་དང་པོ་དེ་གནང་མྱོང་འདུག་པ་མ་ཟད། ད་ལྟ་ཆགས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སའི་ཕོ་བྲང་ཞི་བའི་ཚལ་དང་ནུབ་ར་བདེ་སྐྱིད་དགོན་དགའ་ལྡན་བཀྲ་ཤིས་ཆོས་གླིང་དུ་འཇམ་མགོན་གསར་བཞེངས་ལེགས་པར་གྲུབ་རྒྱུའི་ཐད་ཕྱག་ལས་མང་པོ་མཛད་འདུག། འཁྲུངས་སྐར་དགའ་སྟོན་གྱི་སྐུ་མགྲོན་གཙོ་བོ་ལ་དྭགས་གཙོ་གཞུང་མངའ་སྡེ་ཡི་སྲིད་སྐྱོང་གཞོན་པ་སྐུ་ཞབས་ཨར་ཀེ་མ་ཐུར་ལགས་ཀྱིས་གསུང་བཤད་ནང་འཁྲུངས་སྐར་འཚམས་འདྲི་དང་། དེ་སྔོན་ཁྲིག་སེ་རིན་པོ་ཆེ་མཆོག་གི་འགན་འཁུར་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་བྱུང་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ལ་ཕེབས་རྒྱུའི་ཞལ་བཞེས་ཐོབ་པར་བཀའ་དྲིན་ཆེ་ཞེས་ཞུས་གནང་སོང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་སྐུ་ཞབས་བདུད་འདུལ་རྡོ་རྗེ་ལགས་ཀྱིས་མཛད་སྒོའི་གསུང་བཤད་ནང་རིན་པོ་ཆེ་མཆོག་གིས་བོད་པའི་གནད་དོན་ཐད་རྒྱབ་སྐྱོར་གཙང་མ་གནང་བར་བཀའ་དྲིན་ཆེ་ཞེས་ཞུས་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ནས་དུས་སུ་ཕེབས་པའི་དུས་གསུམ་གསལ་གཟིགས་ཀྱི་བཀའ་གང་གནང་བ་རིན་པོ་ཆེ་མཆོག་ཤར་བསྐྱོད་གནང་གི་ཡོད་པ་ཡོངས་གྲགས་རེད། མ་ཟད་ཕྱི་ལོ་1959ནས་ད་བར་བོད་དང་བོད་མིའི་གནས་སྟངས་ཐབས་སྡུག་ཤོས་སྐབས་སུ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་འོད་གསལ་ཉག་གཅིག་ལ་བརྟེན་ནས། བོད་དོན་ལ་རྒྱབ་སྐྱོར་གནང་མཁན་མང་པོ་ཡོད་པའི་ནང་ནས་བཀའ་དྲིན་ཆེ་ཤོས་རྒྱ་གར་དབུས་ས་ཡི་གཞུང་དང་མི་མང་ཡིན་པ་མ་ཟད། སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་མཆོག་གིས་བོད་དོན་དང་བོད་མིར་དམིགས་བསལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་གཟིགས་སྐྱོང་གནང་མུས་ལ། ད་རིང་གོ་སྐབས་འདི་ཡི་བརྒྱུད་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཆེ་ཆེ་ཞུ་རྒྱུ་ཡིན། རིན་པོ་ཆེ་མཆོག་གིས་འཁྲུངས་སྐར་བཀའ་སློབ་གསུང་བཤད་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་གཟེངས་རྟགས་བྷ་རད་རཏྣ་ཕུལ་དགོས་པ། ལ་དྭགས་ཀྱི་མི་མང་དང་ལ་དྭགས་ནང་པ་ཚོགས་འདུ་ཡིས་དེའི་ཐད་དཀའ་ལས་བརྒྱབ་དགོས་པ་དང་། རིན་པོ་ཆེ་མཆོག་ནས་ཀྱང་གང་ཅིའི་ཐད་རྒྱབ་སྐྱོར་བརྒྱ་ཆ་100ནས་100ཡོད་པ་གསུངས་གནང་སོང་། དེ་དང་འབྲེལ་རིན་པོ་ཆེ་མཆོག་གིས་འདི་ག་རླུང་འཕྲིན་ཁང་ལ། དེ་ངས་མི་མང་ཚང་ལ་ཞུ་ཡ་དེ་ཞུ་ཡ་ཡིན། ག་རེ་ཡིན་ཟེར་ན་དེ་ནི་རྒྱལ་བ་རིན་པོ་ཆེ་གིས་དེ་ནི་ང་རང་ཚོ་ལ་གཞན་དང་མི་འདྲ་བའི་ཐུགས་རྗེ་བཀའ་དྲིན་ཡོད་མཁན་དེ་ཚང་མས་དེ་ནི་ང་དང་རྒྱུས་ཡོད་ཡིན་ནོ། སོང་ཙང་དེ་ནི་ཁོང་གི་ཐུགས་རྗེ་བཀའ་དྲིན་ནི་དེ་ནི་ང་དང་དེ་བཀའ་དྲིན་རྗེས་དྲན་གྱི་ཆེད་དུ་དེ་ནི་བྷ་རད་རཏྣ་ཟེར་ཏེ་དེ་ནི་རྒྱ་གར་རེད། དེ་ནི་ཅི་ཞིག་ག་རེ། གཟེངས་རྟགས་དེ་དེ་ནི་ངས་ཕུལ་ཟེར་ཏེ་དེ་ནི་ང་རང་རང་གི་ཐོག་ནས་དེ་ནི་མ་ཞུ་བ་ཅིག་ཕུལ་བ་ཡིན། ཡིན་ན་ཡང་མི་གཅིག་གིས་ཟེར་བ་དེ་ཧ་གོ་ཡ་ཞིག་གང་མི་འདུག། ཡིན་ནའང་དེ་ནི་ཡོངས་ཀྱི་དེ་ང་དང་ལ་དྭགས་ཡོངས་ཡིན་འགྲོ། དེ་ནི་ན་ཧི་མ་ཅལ་ཡིན་འགྲོ། དེ་ནི་ང་ཚོ་ཚང་མས་དེ་ནི་ཕྱོགས་གཅིག་ཏུ་དེ་ནི་ང་དང་མི་ཊིང་ཚོགས་འདུ་ཞིག་ཚོགས་ནས་དེ་ནི་ཚང་མས་གཅིག་སྒྲིལ་གྱི་ཐོག་ནས་དེ་ནི་ཕུལ་ན། དེ་ནི་བཤད་ཅིག་བརྒྱབ་ན་དེ་ནི་རྒྱལ་བ་རིན་པོ་ཆེ་ཕུལ་བྱེད་ཡག་རེད་བསམ་ནས་ངས་ཞུ་བ་དེ་ཡིན། དེ་ནི་ཚོགས་འདུ་དེ་རྒྱ་གར་ལ་ཚོགས་པ་གནང་ན་ཡང་། དེ་ནི་ང་རང་ཚོ་ལ་དྭགས་ལ་ཚོགས་ན་ཡང་དེའི་འགོ་བྱེད་དེ་ནང་པའི་ཚོགས་འདུ་དབུ་སྐྱོང་གི་དེ་ནི་དབུ་མཛད་རོགས་གནང་། དེ་ལ་དེ་ནི་ང་ཚོ་རོགས་རོགས་ག་རེ་ཞུ་དགོས་ན་ཡང་དེ་ནི་ངས་ཕྱོགས་ནས་ཞུ་གི་ཡིན་ཟེར་ཞུ་བ་དེ་ཡིན། སྤྱིར་ཁྲིག་རྩེ་རིན་པོ་ཆེ་སྐུ་ཐོག་མང་ཆེ་བ་དགུང་ལོ་ཆུང་དུས་ནས་སྐུ་གཤེགས་འདུག་ལ། ད་ལན་ཁྲིག་རྩེ་རིན་པོ་ཆེ་སྐུ་ཕྲེང་དགུ་པ་དགུང་ལོ་80སོན་པའི་འཁྲུངས་སྐར་སྲུང་བརྩི་ཞུ་ཐུབ་པ་དེ་ནི་རིན་པོ་ཆེ་མཆོག་གི་སྐུ་ཚེ་རིང་པོ་གནས་དགོས་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་སྨོན་དང་བྱིན་རླབས་ལ་བརྟེན་ནས་ཡིན་པ་རིན་པོ་ཆེ་མཆོག་གིས་བཀའ་སློབ་གསུང་བཤད་སྩལ་གནང་སོང་། བར་དུ་དེ་ནི་སྐུ་ཚེ་མ་ཐུང་ཐུང་དེ་ནི་ལོ་60ནས། རིན་པོ་ཆེ་མཆོག་གི་འཁྲུངས་སྐར་དེ་སྔོན་ལོ་གཉིས་ཀྱི་རིང་ཏོག་དབྱིབས་ནད་རིམས་རྐྱེན་པས་སྲུང་བརྩི་ཞུ་ཐུབ་མེད་པ་དང་། ད་ལན་དགུང་གྲངས་80རུ་ཕེབས་པའི་སྐུ་ཡི་གྱ་སྟོན་ཡིན་དུས་ལ་དྭགས་ཤམ་སྟོད་གཞུང་གསུམ་ནས་དགའ་སྟོན་རྒྱ་ཆེ་ངང་སྲུང་བརྩི་ཞུས་སོང་། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།